ཁྱེད་རང་ཚོ་དྲི་བ་ག་རེ་ཡོད། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཅེས་མཆོད་བརྗོད་སྔོན་དུ་བཏང་པའི་ཐོག་ནས་གུས་མོ་ང་རང་རྡ་ས་སྨན་རྩིས་མཐོ་སློབ་ཀྱི་སློབ་མ་ཡོངས་ཀྱི་ཚབ་ཞུས་ཏེ་ངའི་དྲི་བ་འདི་བོད་སྨན་དང་ནང་ཆོས་ཟུང་འབྲེལ་གྱི་ཐོག་ནས་གཞན་ལ་ཕན་ཐོགས་ཇི་ལྟར་སྒྲུབ་དགོས་མིན་གྱི་སྐོར་ལ་ལམ་སྟོན་བཀའ་སློབ་ཅིག་གནང་སྐྱོང་ཡོང་བ་ཞུ། ང་ཚོ་བོད་སྨན་འདི་གཅིག་གི་ན་ཚ་རྙིང་པ་དེ་འདྲ་ལ་ཡ་བོད་སྨན་འདི་ཡག་པོ་ཞེ་དྲག་འདུག་ག། རྒྱ་སྨན་འདི་གཅིག་གི་ཛ་དྲག་གི་གནས་ཚུལ་ཡོང་པའི་ཁ་ཐུག་ལ་ཕན་ཐོགས་ཡོད་བསྡད་པ་གཅིག་གི། ཁོ་ན་ཚ་རུས་ཆོད་ཡག་འདི་བོད་སྨན་འདི་ཞེ་དྲག་ཡག་པོ་རེད་ཤག། བྱས་ད་ཨེ་ནི། མི་ལ་ཡང་སྨན་བཅོས་བྱེད་པ་དང་ཆབས་ཅིག་ཨེ་ནི་སེམས་པ་བཟང་པོ་བྱས་ནས། དེ་སྔ་ང་ཚོ་བོད་ལ་ཡང་བཤད་སྲོལ་ཡོད་རེད། ད་སྨན་པ་མཁས་པ་གཅིག་གིས་གང་ལྟར་མི་གཞུང་གི་གོ་གནས་ཡོད་རེད། ང་དེ་ལྷ་འབྲུམ་བཟོ་མཁན་དེ་རེད། མི་མཁས་པ་ཞེ་དྲག་རེད། རེད་དེ་ཡིན་ནའི་དགོངས་པ་དེ་ཐུགས་སེམས་བཟང་པོ་རང་ཡོད་མ་རེད་ཟེར་ནས་དེ་འདྲའི་བཤད་སྲོལ་ཡོད་རེད་བོད་ལ་ཡ། བྱས་ཙང་ག་ད། ང་དེ་ལྷ་འབྲུམ་བཙུགས་མཁན་དེ་ཁོང་རེད། མི་མཁས་པ་ཞེ་དྲག་ང་ད་ཞེ་དྲག་ཡག་པོ་གནང་གི་རེད། ང་དེ་ལྷ་འབྲུམ་བཙུགས་ནས་ཨེ་ནི་ང་དེ་ལག་པ་དེ་ཡར་དྲངས། ན་ཚ་ཏོག་ཙམ་བཏང་བྱས་ཨེ་ནི་ངས་ཕར་ཚུར་སྐྱུག་ཤ་གློད་བྱས་འདི་ན་ཚ་བཏང་ཙང་ཨེ་ནི་ཨེམ་ཆི་རྒྱགས་པས་ཟོས་སོང་ཟེར་ནས་འདི་ངས་སྐད་རྒྱག་བྱས་ཙང་མཁས་པ་ཞེ་དྲག་རེད། བྱས་ཙང་ང་རང་ཚོས་ད་ག་ད་བོད་ཀྱི་སྨན་གཞུང་འདི་ཞེ་དྲག་ཡག་པོ་རེད་ཤག། ད་དེང་དུས་ཀྱི་ཤེས་ཡོན་དངོས་པོ་ཡར་རྒྱས་དང་འབྲེལ་བའི་ཨེ་ནི་སྨན་བཅོས་འདི་གྱད་འདི་ཟུང་དུ་འབྲེལ་ནས་འགྲོ་ཐུབ་ཡག་ཅིག་ད་ང་ཚོ་ཡོང་གི་ཡོད་རེད་ལ། འདི་ཨེ་ནི་གལ་ཆེན་པོ་རེད་ཤག། ཨེ་ནི་ཐུགས་རྗེ་ཆེ་ཟེར་གྱི་ཡིན། ཨེ་ནི་ད་མ་རེད་ད་ག་ཏོ། འོ་དྲི་བ། གུས་མོ་རང་ཉིད་སུ་ཇཱ་དམའ་རིམ་སློབ་གྲྭའི་སློབ་མ་བསྟན་འཛིན་བདེ་ཆེན་གྱིས་ལུས་ངག་ཡིད་གསུམ་གུས་ནས་དེ་རིང་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲི་ཞིག་ཞུ་རྒྱུ་ཡིན། དེང་སང་བོད་པའི་སྤྱི་ཚོགས་ནང་ལ་ཕྱིའི་རྒྱལ་ཁབ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་ཨ་ནི་ལྟ་གྲུབ་ཡིན་ན་རེད། སྤྱོད་པ་དང་གོམས་གཤིས་གང་ཚ་ད་གལ་ཆེན་པོ་བརྩི་བ་མ་ཟད། ཨ་ནི་དེ་གཞི་བཟུང་ང་ཚོ་ལག་བསྟར་གནང་གི་འདུག་ད་དེ་ཕན་ནུས་གང་ཡོད་མེད་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དགོངས་གཞི་དེ་ཞུ་རོགས་བྱེད། གནང་རོགས་བྱེད། དེ་བདེན་པ་རེད། བར་སྐབས་ང་རང་ཚོ་གཅིག་ནུབ་ཕྱོགས་རྒྱལ་ཁབ་ལ་དཔེ་ཡིད་རུ་འཕྲོག་ནས། ཨེ་ནི་དེང་དུས་ཀྱི་རིག་གསར་ཐོག་ལ་ཞེ་པོ་ཅིག་དོ་སྣང་བྱས་བྱས། སོ་སོ་རང་ལ་ཡོད་བསྡད་པའི་ཅིག་གི་གསོ་བ་རིག་པས་མཚོན་པའི་ཅིག་གི་རིག་གནས་ཚོའི་གྲས་ལ་དམིགས་བསལ་གྱི་དོ་སྣང་དང་ཅིག་གི་སློབ་སྦྱོང་བྱེད་ཡ་རུ་ཞེ་དྲག་མ་བྱུང་བ་བྱས་བྱས་འཐུས་ཤོར་ང་ཚོ་ཏན་ཏན་ཕྱིན་ཤག། ང་ཚོ་ཧེ་རུ་ལངས་བྱས་ནུབ་ཕྱོགས་པའི་ཤེས་ཡོན་དང་ཨ་ནི་སྨན་བཅོས་འཕྲོད་བསྟེན་ཐེ་བའི་ཤེས་ཡོན་དེའི་དེ་ལ་དོ་སྣང་རུ་ཞེ་པོ་བྱས། སོ་སོ་རང་གི་དེ་དེ་ཙམ་གྱི་དོ་སྣང་རང་མེད་བསྡད་པ་ཅིག་གིས་དེ་འདྲ་གི་ང་ཚོ་ཏོག་ཙམ་འཐུས་ཤོར་ཕྱིན་པའི་བཟོ་ཞིག་འདུག། ད་ང་ཚོ་དེང་སང་ནུབ་ཕྱོགས་རྒྱལ་ཁབ་ནང་ལོགས་ནས་བོད་ཀྱི་ཆོས་དང་རིག་གཞུང་གི་ཐོག་ལ་ནུབ་ཕྱོགས་ཀྱི་མཁས་པ་ཤེས་ཡོན་ཅན་དེ་ཚོའི་གྲས་ཀྱི་དོ་སྣང་གསར་པ་ཅིག་སླེབས་ཡོང་གི་འདུག་ག། སྨན་བཅོས་སྐོར་ལ་ཆ་བཞག་ནས་བོད་པའི་སྨན་གྱི་ཡང་ཁོ་ར་ཅིག་དམིགས་བསལ་གྱི་ཡང་ཁོ་ར་ཁྱད་ཆོས་རུ་འདི་འདྲ་ཅིག་ཕལ་ཆེར་ད་ཁ་ཤས་ཀྱིས་མཐོང་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ད་ཁོ་ང་ཚོ་འབྲེལ་བ་འདི་ཉུང་ཉུང་བྱས། ཨ་ནི་ཅིག་ཕ་ག་སོགས་རེད། རྒྱ་ཆེན་པོ་ཅིག་གིས་ང་ཚོ་འབྲེལ་བ་བྱེད་མ་ཐུབ་པའི་སྐྱོན་གྱིས་ད་ག་འདྲ་སྐྱོན་རིགས་དེ་ཡོང་གི་ཡོད་རེད། ད་རིམ་པས་རིམ་པས་ཀྱིས་འགྱུར་འགྲོ་གི་རེད། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། གུས་མོ་ཅོ་ན་ར་བོད་ཁྱིམ་སློབ་གྲྭའི་ཚབ་ཞུས་ཏེ་ཨ་ནི་སྐུ་མདུན་ལ་དྲི་བ་ཞིག་ཕུལ་ཆོག་པ་བྱས། ཨ་ནི་གུས་མོའི་དྲི་བ་ནི་ཨ་ནི་དུས་རབས་དང་སྟབས་བསྟུན་ཏེ་ཨ་ནི་སློབ་སྦྱོང་ཇི་ལྟར་བྱེད་དགོས་མིན་སྐོར་ལ་ཨ་ནི་བཀའ་སློབ་ལམ་སྟོན་གནང་རོགས་གནང་ཞུ། ད་མི་བརྒྱ་ཆ་100་ཐམ་པ་འགྲིག་དེ་ཡོད་ལབ་ཡག་ད་མི་འདུག་སྟེ། གཞན་ང་ཚོ་སྤྱིར་བཏང་བཤད་ན་ང་ཚོ་བོད་རིགས་ཚོས་དེ་ཅིག་རྒྱ་གར་ལ་ཡ་ད་ང་ཚོ་སློབ་སྦྱོང་བྱེད་ཡ་དེ་ནུབ་ཕྱོགས་ཀྱི་ཤེས་ཡོན་འདི་ཡི་དེ་ཡོད་བསྡད་པ། ཨེ་ནི་བོད་རང་གི་ཐུན་མོང་མ་ཡིན་པའི་ཤེས་ཡོན་འདི་ཡི་དེ་ཡོད་པ་བྱས་བྱས་ཕལ་ཆེར་ང་ཚོ་འགྲོ་སྟངས་ག་རུ་ཡག་པོ་འདུག་རེད་བ། བྱས་ཙང་ད་ཁོ་ཕྱི་ལོགས་ཀྱི་ད་ཅིག་ཤེས་ཡོན་འདི་ཚོ་གྲས་དེ་གཙོ་བོ་དངོས་པོ་ཡར་རྒྱས་ལ་བརྟེན་བསྡད་པ། ཅིག་སེམས་ཀྱི་འགྲོ་སྟངས་འདི་ཚོ་གྲས་དེ་ཞེ་དྲག་གི་དོ་སྣང་ཡོད་མ་རེད། ད་དེ་ཡི་མ་འདང་བའི་ཆ་དེ་ང་ཚོ་བོད་ཀྱི་ནང་ཆོས་ཀྱི་ནང་ན་ནས་སེམས་ཁམས་རིག་པའི་སྐོར་ཡོད་བསྡད་པ་དེ་ཡི་དེ་ཨིན་འདུག་པ་འབྲེལ་བྱས་འགྲོ་ཡ་ཅིག་ཕལ་ཆེར་ད་ག་ལེ་ག་ལེ་ཡོང་གི་རེད། དེ་ཡག་པོ་འདུག། ཕྱི་ནང་། སྐུ་མཚན་དཔེའི་གངས་ཅན་ལྗོངས་སུ་གཤེགས། གསུང་ཚངས་དབྱངས་འཛམ་གླིང་ཡོངས་ལ་ཁྱབ། ཐུགས་བྱམས་བརྩེ་འགྲོ་ཀུན་བུ་བཞིན་སྐྱོང་། མགོན་ཟླ་མེད་བསྟན་འཛིན་རྒྱ་མཚོ་རྒྱལ། ཞེས་མཆོད་པ་སྔོན་དུ་བརྗོད་ནས་གུས་པ་ང་རང་དེ་རིང་ད་ཐེངས་བོད་ཁྱིམ་གྱི་ཚབ་ཞུས་ཏེ་གུས་པའི་དྲི་བ་ནི། བདག་གཞན་མཉམ་བརྗེའི་བྱང་ཆུབ་ཀྱི་སེམས་དེ་ཉིད་གསང་བས་སྒྲུབ་དགོས་པར་གསུངས་འདུག་པ་ལགས་ན། སྤྱོད་འཇུག་ལས་གསང་བའི་སྡོམ་པ་སྤྱད་པར་བྱ་ཞེས་གསུངས་པ་ལྟར། དེའི་སྒོ་ནས་སྒྲུབ་དགོས་ཚུལ་མདོར་བསྡུས་ཤིག་གསུངས་གནང་ཡོང་བ་མཁྱེན། གང་ལྟར་ང་རང་ཚོ་ཅིག་འཛམ་བུ་གླིང་འདིས་མཚོན་པའི་གང་ལྟར་ཅིག་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ཨེ་ནི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ང་དང་གཅིག་པ་ཡིན། ཨེ་ནི་འཛམ་བུ་གླིང་གི་སེམས་ཅན་དེ་ཡི་དེ་དཔེ་གྲངས་ཀྱི་མཐའ་ཅིག་གི་ད་མཐའ་མི་མངོན་པར་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཅིག་ང་རའི་ངོས་ནས་ངའི་ཅིག་གི་ད་ནད་ན་ཚ་དང་བཀྲ་མི་ཤིས་པ་བྱུང་བ་དེའི་ཐོག་ལ་ནམ་མཁའི་མཐས་གཏུགས་པའི་སེམས་ཅན་གྲངས་ཀྱིས་མི་ལང་པ་འདི་གི་ཨེ་ནི་སྡུག་བསྔལ་དེ་ཡི་དེ་ང་རང་སྒང་ལ་སྨིན་པར་ཤོག། ཨེ་ནི་ང་རང་གི་བསོད་ནམས་རུ་ཏོག་ཙམ་ཡོད་པ་དེ་ཡི་དེ། ང་རང་གཅིག་པོ་གི་དོན་དག་མ་ཡིན་པར། ནམ་མཁའི་མཐས་གཏུགས་པའི་སེམས་ཅན་དེ་ཡི་དེ་ལ་དངོས་དང་བརྒྱུད་པའི་སྒོ་ནས་ཕན་ཐོགས་ཡོང་བར་ཤོག་བསམ་པ་ཅིག་གིས་འདུག་ཟེར་ནས་སྨོན་ལམ་ཤུགས་ཆེན་པོ་ཅིག་བརྒྱབ་ན་དེ་གལ་ཆེན་པོ་འདུག་ག། དེ་རེད། བདག་གཞན་མཉམ་བརྗེའི་བློ་སྦྱང་དེ་འདྲ་རེད་ཤག། བྱས་ནས་ད་དཔེར་ན་བློ་སྦྱོང་གི་ཚིག་དཔེ་ཤུགས་ཆེན་པོ་འདི་ད། བདག་ལ་དེ་དག་སྡིག་སྨིན་ཅིང་། བདག་དགེ་མ་ལུས་དེར་སྨིན་ཤོག། ག་ཅི་ནམ་མཁའ་མ་ཟད་ཀྱི་བར་ལ་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་འདི་ཨེ་ནི་ང་རང་གི་སྒང་ལ་ཡར་བབས་པར་ཤོག། ངས་སྡུག་བསྔལ་མྱངས་པ་དེ་གིས་ནམ་མཁའི་མཐས་གཏུགས་པའི་སེམས་ཅན་གྱི་སྡུག་བསྔལ་པའི་མྱངས་པའི་མྱང་གོ་ཆོད་པ་ཞིག་ཡོང་བར་ཤོག་བསམ་པ་དེ་འདྲའི་གི་སེམས་ཤུགས་རུ་ཅིག་སྐྱེས་ནས་ཡོང་དུས། གང་ལྟར་ཅིག་བྱང་ཆུབ་ཀྱི་སེམས་ཀྱི་སྙིང་སྟོབས་རུ་ཁོ་ཤུགས་ཆེ་རུ་འགྲོ་བསྡད་ཡ་ཅིག་འདུག་ག། དངོས་སུ་ཨེ་ནི་གཏོང་ལེན་གྱི་བསམ་བློ་བཏང་ནས། གཞན་གྱི་སྡུག་བསྔལ་རང་ལ་དངོས་སུ་སྨིན་ཡ་ཅིག་དང་། རང་གི་དགེ་བ་དེ་གཞན་ལ་དངོས་སུ་བུ་གའི་ཅིག་ག་སོགས་རེད། སྨིན་ཡ་ཅིག་དེ་ཡོད་མ་རེད་དེ། ཡིན་ནའི་བློ་སྦྱང་ཡ་རེད་ཤག་འདུག་བསམ་བློ་བཏང་དུས། ད་དེ་གསང་བའི་སྡོམ་པ་སྤྱད་པར་བྱ་ཟེར་དེ། གསང་སྔགས་ཀྱི་གསང་བའི་སྡོམ་པ་ཟེར་དེ་དང་འདྲ་གི་མ་རེད། ད་དེ་བློ་དེ་འདྲའི་གི་རྒྱ་ཆེན་པོ་དང་གུ་ཡངས་པོ་མེད་མཁན་གྱི་བློ་ལ་ཆུད་ཀྱི་མ་རེད་པ། དེ་འདྲ་ཡིན་དུས་ཙང་ནས་གསང་བའི་སྡོམ་པ་སྤྱད་པར་བྱ་ཟེར་བ་དེ་དེ་རེད་ཤག། ཡང་སྔགས་ཀྱི་ཆོ་ག་དེ་འདྲའི་ཡང་ཁོ་ར་གདུལ་བྱ་ཉུང་ཤས་ལ་ཡ་མ་གཏོགས་གསུང་ཡག་ཅིག། ཡང་ཁོ་ར་ཡང་གནས་ཚུལ་ཁ་ཁ་རེད། ད་འདི་ཅིག་གི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་རང་གི་སྟེང་ལ་ལེན་ཡག་དེ་འདྲའི་གི་ཅིག་གི་བསམ་བློ་དེ་མི་མང་པོའི་བློ་ལ་ཆུད་ཀྱི་མ་རེད། དེ་འདྲ་ཡིན་དུས་གསང་བའི་སྡོམ་པ་སྤྱད་པར་བྱ་ཟེར་དེ་དེ་འདྲ་ཡིན་ས་རེད། ང་རང་ཚོ་སྤྱོད་འཇུག་གི་དཔེ་ཆ་ཕལ་ཆེར་འབེལ་པོ་ཡོད་རེད། སྤྱོད་འཇུག་གི་དཔེ་ཆ་དེ་ཡག་པོ་ལྟོས་དང་། ང་རའི་ངོས་ནས་ཆ་བཞག་ན་ངས་ སྤྱོད་འཇུག་གི་དཔེ་ཆ་ཉིན་ལྟར་རེ་བཞིན་བི་ཙི་བི་ཙི་བི་ཙི་ཀློག་གི་ཡོད་ད། ཞེ་པོ་ཅིག་གལ་ཆེན་པོ་རེད་ཤག་སེམས་ལ་བཟོ་བཅོས་རྒྱག་ཡག་དཔེ་ཤུགས་ཆེ་ཤོས་ཤིག་རེད་ཤག་ཨོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་གུས་པ་ང་རང་སེ་ལ་ཀུའི་ནས་ཡིན། ད་རིང་གུས་པ་ང་རང་དེར་བས། ད་རིང་གུས་པ་ང་རང་གོང་ས་མཆོག་ལ་བཀའ་འདྲི་ཞུ་ཡའི་གོ་སྐབས་བཟང་པོ་ཐོབ་པ་དེར་གུས་པ་ང་རང་ལ་དགའ་ཚོར་ཤུགས་ཆེན་པོ་ཞིག་བྱུང་། ད་རིང་གུས་པས་བཀའ་འདྲི་ཞུ་ཡ་ལ། ང་ཚོས་ནམ་རྒྱུན་དུ་དཀོན་མཆོག་གསུམ་ལ་དད་པ་དང་ཡིད་ཆེས་བྱེད་ཀྱི་ཡོད་ལ། འོན་ཀྱང་ཁྱིམ་པ་ཞིག་ཡིན་པའི་ངོས་ནས་སྐྱབས་འགྲོའི་བསླབ་བྱ་དང་མཐུན་ནས་ཉམས་ལེན་གང་འདྲ་བྱེད་དགོས་སམ། དེའི་སྐོར་རྒྱབ་སྐྱོར་གནང་རོགས། ཐུགས་རྗེ་གནང་། ང་ཚོ་ཁྱིམ་པ་དང་རབ་བྱུང་ཟེར་ནས་ཨེ་ནི་ཕྱིའི་རྟགས་ཆ་ལུགས་དེ་མི་འདྲ་བྱས། ཁྱིམ་པ་ཁྱིམ་པ་རང་བྱས། མི་བཟའ་ཚང་བུ་ཕྲུག་བྱས་ནས་འགྲོ་བསྡད་ཡ་ཅིག་རབ་བྱུང་གི་ཨེ་ནི་རྟགས་ཆ་ལུགས་བརྗེས། ཨེ་ནི། དེ་འདྲའི་གི་ད་ཅིག་གི་ཁ་སོ་རང་ཚོ་སྤྱོད་ལམ་དེ་ཡི་དེ་ཐོག་ནས་མི་འདྲ་རབ་ཅིག་ཡོད་པ་མ་གཏོགས། གཙོ་བོ་བྱང་ཆུབ་ཀྱི་སེམས་སྒོམ་ཡ་དང་སྟོང་ཉིད་སྒོམ་ཡ་ཟེར་མཁན་དེ་གཅིག་པ་རེད་མ་གཏོགས་དབྱེ་བ་ཡོད་མ་རེད། ཤེས་སོང་། གཞན་མི་དམིགས་བསལ་ཁྱད་མི་འདུག་སྟེ། སྙིང་རྗེ་ཆེན་པོ་སྟོབས་ཀྱིས་འཚེ་མེད་ལམ། རྒྱ་ཆེར་སྤེལ་ལས་ཞི་བདེའི་གཟེངས་རྟགས་འབུལ། འཛམ་གླིང་ཀུན་གྱིས་བཀུར་ཞིང་དུས་འཁོར་དངོས། བསྟན་འཛིན་རྒྱ་མཚོ་ནོར་བུའི་གསོལ་བ་འདེབས། ཞེས་གུས་བརྩི་སྔོན་དུ་བཏང་ནས་གུས་མིང་པདྨ་ཟླ་བ་འཛིན་རིམ་12་གོ་པལ་པུར་བོད་ཁྱིམ་སློབ་མ་ཐུན་མོང་གི་ཚབ་ཞུས་ནས་གོང་ས་མཆོག་ལ་བཅར་འདྲི་ཞུ་དགོས་ལབ་ན། སྤྱིར་དམྱལ་བ་ཡོད་པ་ཡོངས་གྲགས་ཡིན་ཡང་མཚམས་རེ་དམྱལ་བ་དང་ལས་འབྲས་བར་དོགས་པ་ཡོང་གི་འདུག་བྱས་ཙང་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་དམྱལ་བ་དང་ལས་འབྲས་ཡོད་པའི་སྐོར་གསལ་པོ་ཞིག་གསུང་རོགས་གནང་། དེ་ཁག་རང་ཡོད་མ་རེད་ད། ད་ནི་ཨོ། དཔལ་ལྡན་ཟླ་བ་གྲགས་པས་ཨེ་ནི་སྔོན་གྱི་གནས་བརྟན་དབྱིག་གཉེན་ལ་སོགས་པ་ཟེར་ནས་ཅིག་དབྱིག་གཉེན་གྱིས་མངོན་པ་མཛོད་གསུངས་ཡོད་རེད་པ། ཨེ་ནི་རི་རབ་བྱས་གླིང་བཞི་གླིང་ཕྲན་བྱས་གསུངས་ཡོད་རེད་པ། དེ་དཔལ་ལྡན་ཟླ་བ་གྲགས་པས་དེ་མོས་མཐུན་རང་གནང་གི་ཡོད་མ་རེད་ད། བྱས་ཙང་ཀ་ང་ཆ་བཞག་ན་མཛོད་རྩ་བ་བློ་ལ་ཟིན་པ་ཡིན། རེད་དེ་གང་ལྟར་མངོན་པ་མཛོད་ནས་རི་རབ་བྱས་གླིང་བཞི་གླིང་ཕྲན་བྱས་ཟེར་དེ་ང་ཡིད་ཆེས་མེད། ཨེ་ག་ཚོད་སོང་། ད་ག་རེད། ད་དམྱལ་བ་དང་ལས་འབྲས་ཡོད་པའི་དཔེ་གསལ་པོ་ཞིག་ལས་འབྲས་ད་ང་རང་ཚོའི་མཐོང་ཆོས་ཁོ་རང་ཆ་བཞག་ན། སེམས་པ་བཟང་པོ་བྱས་མི་ལ་ཕན་བཏགས་ན་སོ་སོ་ཡག་ག་ཡོང་གི་འདུག་ག་རེད་དང་། ཅིག་གིས་མི་ལ་ཡ་ཐུབ་ཚོད་བཤད། མི་ལ་མགོ་སྐོར་བཏང་བྱས་ན་གཞུག་དེ་སོ་སོ་ལ་བཀྲ་མ་ཤིས་པ་ཞིག་ཡོང་གི་འདུག་ག་བྱས་ཙང་ཁོ་ལས་འབྲས་ཟེར་དེ་ད་ག་རེད་ཤག་སོ་སོའི་ངོས་ནས་བསམ་པ་རྣམ་དག་བྱས། ཨ་ནི་མི་ལ་ཡ་ཕན་བཏགས་བྱས་པ་ཡིན་ན་རང་ལ་ཁེ་ཕན་ཡོང་བསྡད་ཡག་ཅིག་མི་ལ་ཡང་མགོ་སྐོར་བཏང་། ཅིག་རང་སྡེ་ཁོག་བཅུག་བྱས་ནས་ཕྱིན་པ་ཡིན་ན་གང་ལྟར་གཞུག་གུ་དེ་བཀྲ་མི་ཤིས་པ་ཡོང་བསྡད་ཡག་ཅིག་དེ་ང་ཚོ་མཐོང་ཆོས་ལ་འདུག་ག་ཤེས་སོང་། ཅིག་ངའི་ངོས་ནས་བྱང་ཆུབ་ཀྱི་སེམས་སྒོམ་ཡག་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་ཟེར་དེ་ཁ་ཞེ་གཉིས་མེད་བྱས་ནས་ཉིན་ལྟར་རེ་བསམ་བློ་གཏང་གི་ཡོད། བྱས་ཙང་མི་ཚོས་དེ་ལུགས་ཀྱི་ཆ་བཞག་ཡག་དང་ཡིད་ཆེས་བྱེད་ཡག་ཅིག་ཡོང་གི་ཡོད་རེད་པ། ཡ། ངས་ཨ་ནི་བཞུགས་ཁྲིའི་སྒང་ནས་ཁ་བདེ་པོ་ཞེ་པོ་བཤད། ཨ་ནི་ལག་ལེན་གྱི་ཐོག་ནས་གལ་མེད་ན། ཨ་ནི་ཁྱེད་རང་ཚོས་འོང་ད་བླ་མའི་གསུང་གསུང་འབེལ་པོ་འདི་ཞེ་དྲག་རང་ཨ་ནི་ཆ་བཞག་ཡོད་མ་རེད་ཟེར་ནས་བཤད་ཀྱི་རེད་པ། ཡ། བྱས་ཙང་ཀ་དེ་འདྲ་ཡིན་ཙང་ཅིག་ཟབ་ཚུལ་བཤད་ཡག་ཟེར་དེ། བླ་མ་བཞུགས་ཁྲིའི་སྒང་ལ་བཞུགས་ནས་ཡང་ཟབ་ཚུལ་ཏོག་ཏོག་བཤད་ཡག་དེ་འདྲ་ཡོང་གི་འདུག་ག་ད་འདི་དེ་ག་ད་དཔྱད་པ་བྱས་ནས་བརྟག་དཔྱད་བྱས་ནས་ བླ་མས་གསུངས་ཞེས་པ་དེ་བླ་མ་ཁོ་རང་གི་སྤྱོད་ལམ་གྱི་ཐོག་ནས་ཏག་ཏག་འདུག་མི་འདུག་ག། བླ་མས་བཞུགས་ཁྲིའི་སྒང་ནས་གསུང་ཡག་དེ་དང་སྤྱོད་ལམ་འདི་ཏོག་ཙམ་མི་འདྲ་བ་ཞིག་ཡོད་པ་ཡིན་ན། ཆ་བཞག་ར་ཡོག་མ་རེད་ད། ཤེས་སོང་ང་། བསིལ་ལྡན་ལྗོངས་སུ་ཕན་བདེ་མ་ལུས་པ། གང་ལས་བྱུང་བའི་བསམ་འཕེལ་ཡིད་བཞིན་ནོར། རྗེ་བཙུན་བློ་བཟང་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་གྱུར་ཅིག། ཞེས་བསྟོད་ཚིག་སྔོན་དུ་ཕུལ་ནས། གུས་པ་ང་རང་རྡ་སྟེང་བོད་ཁྱིམ་གྱི་སྐུ་ཚབ་ཞུས་ཏེ། ཨ་ནི་སྐྱབས་མགོན་རིན་པོ་ཆེ་ཁོང་ལ་བཀའ་དྲིན་ཞུ་རྒྱུ་ལ། ཨ་ནི་སློབ་སྦྱོང་གི་གཞུང་ལུགས་མང་པོའི་ནང་དུ་ནི་བྱང་ཆུབ་ཀྱི་སེམས་དེ་ཉིད་ཀྱིས་ཚོགས་གཉིས་རྫོགས་པར་གསུངས་འདུག་པར། དེ་ལྟར་ཡིན་ན་རྣམ་འགྲེལ་ལས། བྱམས་སོགས་རྨོངས་དང་འགལ་མེད་ཕྱིར། ཤིན་ཏུ་ངེས་པ་ཚར་གཅོད་མིན། ཞེས་གསུངས་པ་དང་འགལ་མིན་ཇི་ལྟར་ཡིན་ནམ། ད་ག་ད་སྙིང་པོ་འདི་སྟོང་ཉིད་ཀྱི་ལྟ་བ་དེ་མེད་ན་ཨེ་ནི་སེམས་ནང་ལ་ཡ་ཆགས་སྡང་གི་བློ་སྐྱེ་ཡ་དེ་ཤུགས་བཅག་ཡ་དེ་ཕལ་ཆེར་ཁག་པོ་རེད། ཆགས་སྡང་གི་བློ་སྐྱེ་དུས། དོན་གྱི་ངོས་ནས་ཡོད་པ་ཅིག་སྣང་བ་ལྟར་དུ་དོན་གྱི་ངོས་ནས་ཡོད་པ་ཅིག་ཞེན་ནས་དེའི་ཐོག་ནས་ཨེ་ནི་ཁོ་ཆགས་སྡང་གི་བློ་སྐྱེ་གི་འདུག་ག། དེ་ནས་བྱང་ཆུབ་སེམས་སུ་བཏབ་ནས། ང་རང་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ནང་བཞིན། ངའི་རོགས་པ་སེམས་ཅན་ཚང་མ་ལོ་སྡུག་བསྔལ་མི་འདོད་པ་བདེ་བ་འདོད་པ་ཤ་སྟག་ཡིན་བསམ་པ་ཅིག་གིས་ཨེ་ནི་ག་ཚོད་ཐུབ་ཐུབ་ཀྱིས་ད་གཞན་ལ་ཡང་ཕན་བཏགས་ཡ། རང་གཅིག་པུ་པའི་རྩ་ཆེན་པོ་བཟུང་ཡ་དེ་མེད་པ་བྱེད་བྱེད་ཨེ་ནི། བྱེད་ཀྱི་ཡིན་ན་ད་བདག་གཞན་མཉམ་བརྗེ་ཟེར་ནས་ཟེར་བསྡད་ཡ་དེ་ད་ག་རེད། ད་གང་ལྟར་ཅིག་སོ་སོའི་རང་གི་ལུས་ལ་དཔེ་ལོངས་ལ་གཞན་ལ་གནོད་པ་མ་བྱེད་ཅིག་ཟེར་ནས་རང་གི་ལུས་ལ་དཔེ་བླངས་ནས་གཞན་ལ་གནོད་པ་མ་བྱེད་གསུངས་པ་ནང་བཞིན། ད་གང་ལྟར་ང་རང་ཚོ་ང་རང་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཚང་མ་ལོ་གཅིག་པ་རེད་པ། འབུ་སྲིན་ཚུན་ཆད་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད་པ། དེ་འདྲ་ཡིན་དུས་པའི་གཞན་ལ་གནོད་པ་བྱེད་ཡ་དེ་ཨེ་ནི་ག་དུས་ཡིན་ནའི་བི་གའི་སྡོམ་ཡ་གཅིག་གི། གཉིད་ལམ་ཚུན་ཆད་ལ་ཡ་གཞན་ལ་གནོད་པ་དེ་སྡོམ་ཡ་གཅིག་གི། འདི་བསམ་བློ་བཏང་དགོས་རེད། ཨོ་ཡ། ད་དག་མ་རེད། ང་བོད་པ་ཡིན་པས་བསོད་ནམས་ཆེ།